Welcome back to my YouTube channel once again. So དེ་རིང་ག་ཅིག་བརྙན་ཐུང་འདི་ཡང་ང་ད་ག་try on haul བྱས། ཨ་ནི་unboxing འདྲ་ཅིག་བྱེད་དགོས་བསམ་སོང་། ད་ཡང་ངེད་ཀྱི་ནེ་པཱལ་ནས་ངེད་ཀྱི་འདི་ལྔ་ཡིན་པ། ཕྱུ་པ་ལྔ་ཡིན་པ། So ནི་ཁ་སང་རང་འབྱོར་སོང་ཡ། ནི་བྱེའུ་ད་ངས་ཕྱུ་པ་མང་པོ་འདྲ་ཅིག་ལྔ་ཡིན་བསམ་སོང་ར། item མང་པོ་འདྲ་ཅིག་ལྔ་ཡིན་ར། ཡིན་ནའི་ངས་package འདི་མཐོང་ར་ངས་ཆུང་ཆུང་འདྲ་ཅིག་མཐོང་སོང་ཡ། So I was like, oh, package ཡང་mismatch འདྲ་ཆགས་ཡིན་ན་འདྲ་བསམ་སོང་ཡ། དེ་ཕྱིར་ངས་རྒྱུག་པོ་ཁ་ངོ་ཨ་ཅེ་ངའི་ནང་ལོགས་ལ་ཅ་ལག་ཚང་དང་ཚང་མིན་དུ་བཅུག་པོ་བཏང་ཡིན་ར། གཞན་པ་ངེད་ཀྱི་quality ག་འདྲ་འདུག་དེ་ཚོ་ཁ་ཁུ་ཅིག་བལྟས་མེད། ཨ་ནི་དེ་ངེད་ཀྱི་ག་ནས་ལྔ་ཡིན་ལབ་ན། Tibetan custom ཕྱུ་པ, AKA Pelsum ཕྱུ་པ from Nepal. འོ་དེ་ནི་ལྔ་ཡིན་པ། So ཡག་པོ་ག་འདུག་ལབ་ན། ད་ང་ཚོ་ད་བོད་པ་བུ་མོ་མང་ཆེ་ཕྱུ་པ་དགའ་བོ་ཡོད་མཁན་དེ་ཚོ། ད་ཕྱུ་པ་custom བྱེད་ཡ་ད་དེ་ཚོ་ཚང་མ་ལས་སླ་བོ་འདུག་ར། ཨ་ཅག་གིས་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཨ་ཅག་མོ་རང་དུས་ཚོད་བཏོན་བྱས་ནས་ཨ་ནི་ག་རེ་རས་ཆ་ལྟ་ག་འགྲོ་འདྲ་བྱེད་ཀྱི་འདུག But ང་ད་ལྟ་ཨེ་འདྲ་ལབ་རྒྱུ་ང་review གཅིག་པོ་སྤྲད་ཀྱི་ཡོད་ར། But this is not a paid promotion or nothing, you know. དེ་ང་རང་གིས་རང་purchase བྱེད་རྒྱུ་ཡིན། So ངེད་ཀྱི་ད་ང་ཚོ་འཁྲུངས་སྐར་སླེབས་འགྲོ་ཡོད་རེད་ཡ། ཨ་ནི་ད་ལྟ་དེ་ལ་Midwest དེ་ད་ལོ་ང་ཚོ་དེ་ལ་Madison ལ་ར། So དེ་བྱས་ནས་ཨ་ནི་ད་དེ་ཞིག་གྲ་རྒྱས་པོ་འདྲ་ཅིག་ཚོགས་ཡ་རེད། ཨ་ནི་མཉམ་དུ་གོང་ས་མཆོག་དགུང་ལོ་90་ཕེབས་ཀྱི་ཡོད་ར། དེ་བྱས་ནས་ཨ་ནི་ཏིས་ཅིག་ཨ་ནི་ང་ཚོ་ཏིས་ཅིག་གྲ་རྒྱས་པོ་འདྲ་ཅིག་བཏང་ཡ་རེད་འདུག་དེ་བྱས་ནས་ར། ཨ་ནི་so ངེད་ཀྱི་ཕྱུ་པ་ཁ་ཤས་ཤིག་ལྔ་ཡིན་ར། So་summer ཕྱུ་པ་གཉིས། འོན་ཆུང་གཉིས། matching ཕྱུ་པ་གཉིས་དང་འོན་ཆུང་གཉིས་བྱས་ར། ཨ་ནི་འདི་ངའི་འོན་ཆུང་ང་རང་custom བྱེད་རྒྱུ་ཡིན་ར། ཨ་ནི་དེ་བྱས་ལ་ངེད་ཀྱི་བོད་པ་བ་ཅིག་བོད་སོག་འོན་ཆུང་འདྲ་བོ་ཅིག་བྱས། ཨ་ནི་ངེད་ཀྱི་ཡིན་ནའི་ངེད་ཀྱི་inspiration ངེད་ཀྱི་སུ་འགྲམ་ནས་ལེན་ཡིན་ལབ་ན། ཨོ་inspiration ངེད་ཀྱི་སུ་འགྲམ་ནས་ལེན་ཡིན་ལབ་ན། ངེད་ཀྱི་འདི་འགྲམ་ནས་ལེན་ཡིན། ག་ར་སོམ་སྐྱིད་ལབ་ངའི་བུ་Instagram ལ་ཅིག་ད་བོད་ནས་མ་ཅ་ལག་བཙོང་གི་ད། འོ་དེ་འགྲམ་ནས་inspiration ལེན་ཡིན་ར། དེ་བྱས། ཨ་ནི་དེ་གཅིག་པོ་གཅིག་རྐྱང་ལྔ་ཡིན་ར། ད་ག་jeans སྒང་ལ་དང་། ཨོ་ངས་table འགུལ་སྐྱོད་གཏོང་གི་ར་ནི་video འགུལ་སྐྱོད་གཏོང་གི་འདུག I think I have to keep somewhere else. Okay, never mind. འདི་style ག་འདྲ་བྱས་ཡིན་ལབ་ན། ང་རང་དུག་ལོག་དཔེ་དགའ་བོ་ཡོད། དུག་ལོག་ཡོད་དགོས་ཡོད་ར། དེ་བྱས་ནས་ཨ་ནི་ང་རང་jeans སྒང་ལ་ཡིན་ནའི་རེད། ཨ་ནི་སོ་སོ་དེ་ག་ར་skirt དང་ཨ་ནི་long ཇ་མ་འདྲ་བོ་ཅིག་ཡོད་ར་ཡ། འོ་དེ་ཚོ་འདྲ་བོ་སྒང་ལ་ཡིན་ནའི་རེད། འོ་དེ་ཚོ་འདྲ་བོ་ཅིག་style འདྲ་བོ་ཅིག་བྱེད་དགོས་བསམ་སོང་། དེ་བྱས་ནས་ངེད་ཀྱི་ཨ་ཅག་ལ་ཏིས་ཅིག་ལུག་ལུག་བཙེམ་ད་ལབ་ཡིན་ར། ཨ་འདི་ངས་ད་རང་སོ་ལ་ངས་ཇུ་ལ་ངེད་ཀྱི་try on, try བྱེད་བཞིན་སྟོན་དགོས་ར། རང་སོ་ལ་དེ་བྱས་ར། ཨ་ནི་དེ་ངེད་ཀྱི་ང་རང་boyfriend ལ་ངེད་ཀྱི་བོད་སོག་འོན་ཆུང་ཅིག་ལྔ་ཡིན་ར། Coffee ཏིས་ཐག་རིང་པོ་བཞག་ཡིན། ཁ་ཅག་ལ་ན་ང་དེ་ཚོ་སྒང་ལ་spill བྱེད་ངེས་ཐང་ཟེར་བ་དེ་བྱས་ནས་དེ་བྱས། Okay. དང་པོ་ངས་ང་རང་ཁོ་ག་ཅིག་ག་འདྲ་ད་ལྟ་བ་ལ། Okay. དང་པོ་ཁོ་ག་ཅིག་དངོས་ངེས་ལ་cute note ཅིག་འདུག་ར། དེ་ནི། Okay, paid promotion དེ་ནི་གལ་པོ་ཅིག་མ་རེད་ཡ། དེ་ང་རང་ག་ཅིག་honest review ཡིན། ད་ང་ཚོ་ས་དེ་ཨ་རི་དེ་བ་ལ་དེ་དུས་ག་ལ། ད་ང་ཚོ་ཕྱུ་པ་དགོས་ཡོད་ངེས། ང་ཕྱུ་པ་ཡོད་དགོས་ཡོད་ར། གྱོན་ཡ་རག་གི་མི་འདུག་མ་གཏོགས་ཅིག་རྟག་པར་ལས་ཀ་འགྲོ་བསྡད་ཡོད་ར། དེ་བྱས་ནས་གྱོན་ཡ་རག་དུས་ག་ལ་ང་གྱོན་གྱི་ཡོད། ང་ཕྱུ་པ་དཔེ་དགོས་ཡོད། collection བྱ་ཡ་དགོས་ཡོད། ཉི་མ་གསུམ་ཙམ་ཞིག་འགོར་མ་སོང་དེ་ལ་deliver བྱ་ཡ་ལ། ཨ་ཅག་གིས་ང་ལ་བཏང་ཚར་ཡིན་ལབ་པ་དང་ཉི་མ་གསུམ་ཙམ་ནང་ལ་དེ་ལ་སླེབས་སོང་ཡ། So ནས་རྒྱ་གར་ནས་བརྩིས་ན་ནེ་པཱལ་ག་ཅིག་གོང་ཚད་ཏིས་ཅིག་ཁེ་འགྲོ་ཅིག་འདུག་ཨ། དེ་བྱས་ར། དེ་བྱས། Okay, སྐད་ཆ་མང་པོ་མེད་པ་ཅིག་ངས་རང་ཚོ་སྟོན་དགོས་ར། དེ་བྱས་ས། So དེ་ངས་ཀྱི་open བྱས་པ་ཡིན་ན། འདི་བྱས་ར། So your order made my day. I hope this package makes yours. དེ་གལ་སྲིད་རང་ཚོ་Instagram འགྲོ་བ་ཡིན་ན་Instagram ག་ཅིག་དེ་རེད། Penzom ཕྱུ་པ་ཡིན་འདི་ར། དེ་བྱས། དེ་བཏང་ཤག་ཨ་ནི་ཨ་ཅག་གིས་དེ་གཅིག་ཐེབས་པ་བཏང་འདུག་དེ་ཨ་ཅག་མོ་རང་ཐོག་ནས་ཡིན་ས་རེད་ཡ། དེ་དེར་འོན་ཆུང་ལ་ག་རེ་ཡ། དེ་བཏང་ཤག་ཐུགས་རྗེ་གནང་ཨ་ཅག་གལ་སྲིད་ཨ་ཅག་རང་ངའི་བརྙན་ཐུང་དེ་གཟིགས་ཀྱི་ཡོད་པ་ཡིན་ན། དེ་བྱས། ཨ་ནི་ངེད་ཀྱི་འོན་ཆུང་ཚོན་ཁྲ་གཅིག་གཉིས་འདི་ལྔ་ཡིན་པ། འདི་འདྲ་བྱས་ར། Okay, hold on. དེ་ཞེ་དྲག But ང་རང་ཆམ་པ་དེ་ག་allergy སྣ་ཆུ་ཡོད་ཤོང་སོ་ཐོན་དེ། But yeah, འགྲིག་ཤག་དེ་དབྱར་ཁ་གྱོན་ཡ་དཔེ་དེ་ཡོང་ས་སིའུ་ཡོང་ས་རེད། དེ་ནང་ལོགས་ལ་tank top འདྲ་ཅིག་གྱོན་ར། Tank top ཆུང་ཆུང་འདི་འདྲ། Straps ཆུང་ཆུང་ཡོད་རྒྱུ་ཅིག་གྱོན། བྱས་མེད་ན་strapless ག་ཅི་ཏིས་ཏེ་བྲ་ལེཊ་འགྲོ་ད་འོ་དེ་འདྲ་བོ་གྱོན། ཨ་ནི་འོ་དེ་སྒང་ལ་འདི་གྱོན་ནས་དཔེ་སྙིང་རྗེ་མོ་མཐོང་གི་རེད་བསམ་གྱི་འདུག Design འདི་inspired by ངས་ད་ལྟ་སོམ་སྐྱིད་ག་ཅི་ངེད་ཀྱི་དེ་ནས་དེ་བྱེད་རྒྱུ་ཡིན། ཨ་ནི་དེ་བྱས། ནང་ལོགས་ལ་ཨེ་འདྲ་འདྲ་ཅིག་ཐག་པ་adjustable ཨེ་འདྲ་ཅིག་འདུག་ར། སོ་དེ་ངས་རང་ཚོ་ད་ལྟ་དགུན་ནས་སྟོན་གོ་བྱས། དེ་བྱས་ཨ་འདི་གཅིག་པོ་གཅིག་ཡང་ངེད་ཀྱི་ཚོན་ཁྲ་གཅིག་བྱས། ང་དེ་pink color ཡ། ང་ལ་འོ་འཇོ་པིང་བཅས་མེད་བསམས། ངས་ད་ལྟ་བར་དུ་ཕྱུ་པ་སྒང་ལ་ཨེ་འདྲ་འོ་འཇོ་པིང་ངས་try བཅས་བྱེད་མྱོང་མེད་ར། སོ་ང་དེ་གཅིག་try བྱེད་སྙིང་བྲོ་སོང་། ཨ་འདི་design གཅིག་པ་གཅིག་རྐྱང་ལ་ཡིན། དེ་ཨེ་འདྲ་བྱེད་ར། སོ་ཨེ་རང་ཚོ་དགུན་སྟོན་དགོས་ར། འདི་ང་ལག་པ་ཏིས་ཅིག་ཐུང་འགྲོ་གི་རེད་བསམ་གྱི་འདུག་ད། ཡིན་ནའི་I don't know ཏིས་ཅིག་drop shoulder འདྲ་བོ་ཡང་འདུག་ར། So let's see མ་ར་འདི་བྱས་ར། ཨ་ནི་གཅིག་པ་གཅིག་རྐྱང་ལ་ངེད་ཀྱི་དེ་design གཅིག་པ་གཅིག་རྐྱང་ལ་ངེད་ཀྱི་འོ་འཇོ་བཞི་ལྔ་ཡིན། ཚོན་ཁྲ་ལོགས་ཀ་ལོགས་ཀ་འདི་བྱས་ར། ཨ་ནི་ཚོན་ཁྲ་གཅིག་འདི་ལྔ་ཡིན་པ། ཨམ་ཆུ་བ། ཚོན་ཁྲ་གཅིག་ངས་འདི་ལྔ་ཡིན། ཚོན་ཁྲ་གཅིག་དེ་design གཅིག་པ་གཅིག་རྐྱང་བྱས་ར། ཚོན་ཁྲ་དེ་ཨེ་འདྲ་འགྲོ་ཡོད་རེད། འདི་བྱས་ར། དེ་གཅིག་cotton དེ་ལ་ང་ཚོ་Madison ལ་གནམ་དགུན་ཁ་ད་ཡོད་གྲང་མོ་ཡོད་པ་མ་ཟད་ལ་འདི་དབྱར་ཁ་དཔེ་ཚ་བ་ཚ་བོ་འགྲོ་ཡོད་རེད་ཡ། ཨ་ནི་དམིགས་བསལ་གྱི་ད་འཁྲུངས་སྐར་དུས་ཚོད་ལ་ད་ཚ་བ་ཡོད་ཚ་བོ་ཡོད། ཚ་བ་དེ་ཏིས་ལྡི་ལི་འདྲ་བོ་ད་ཡོད་མ་རེད་དེ། ཡིན་ནའི་ཚ་བ་ཚ་བོ་ཨོས་ཡོད་ད་དེ་ལ། ད་རང་ཚོ་མཁྱེན་ཡིན་གྱི་རེད། ངས་ག་རེ་ལབ་ཡ་try བྱེད་ཡོད་འདུག Color ཚོན་ཁྲ་གཅིག་འདི་ལྔ་ཡིན་གྱི་ཡ། ཚོན་ཁྲ་གཅིག་འདི་ལྔ་ཡིན། ཨེ་འདྲ་ཅིག་རེད་ཡ། ཚེ་རང་ཚོ་གི་ཡག་པོ་མཐོང་གི་ཡོད་ན། ཨེ་འདྲ་ཅིག་རེད་ཡ། སོ་དེ་འོ་འཇོ་གཅིག་གཉིས་གསུམ་བཞི་བྱས་ར། Design གཅིག་པ་གཅིག་རྐྱང་བྱས། ཨ་ནི། ཨོ་ཁེ། ང་ཀོ་ཧྥི་ཏིས་མ་བུ་བ་འགྲོ་ཆུ་བོ་སོང་ས། འདི་ངེད་ཀྱི་ད་སྐྲག་པོ་ལ་བར་ག་ལ་བར། ང་རང་ལ་ཕྱུ་པ་brown color ཡོད་ར། ཉི་མ་ནས་བཙེམ་མགྱོགས་ག་ཅིག་ཅིག་ཡོད་ར། ཕྱུ་པ་brown color ངས་རང་ཚོ་ངའི་བརྙན་ཐུང་དང་པོ་འདི་ངོས་ལ་ངེད་ཀྱི་ཕྱུ་པ་collection ནང་ལོགས་ལ་ད་མཐོང་ཡིན་གྱི་རེད་ཡ། དེ་གཅིག་པ་གཅིག་རྐྱང་design གཅིག་པ་གཅིག་རྐྱང་ང་དགོས་མི་འདུག་ཁ་ཆེ་ན་design གཅིག་པ་གཅིག་རྐྱང་འགྲོ། ཨེ་འགྲོ་བྱས་ན་ཏིས་ཤིག་མ་བདེ་བ་འགྲོ་ཅིག་འདུག་ར། དེ་བཞིན་design ཁ་ཁ་ར། ཨ་ནི་ཚོན་ཁྲ་ཏིས་འདྲ་བོ་འགྲོ་ཅིག་ལྔ་ཡིན་པ། དེ་ཁོ་དང་ང་གཉིས་ཁོ་ད་ལྟ་འཁྲུངས་སྐར་ལ་ངས་བསྡད་ཤོག་ལབ་ཡིན་པ། སོ་ཁོ་གུང་སེང་ར་ན་ཁོ་བསྡད་སླེབས་འོ་རེད་ཡ། དེ་བྱས་ཨ་ནི་ཁོ་ང་གཉིས་ཏིས་ཤིག་འཁྲུངས་སྐར་རང་ལ་ཏ་རིག་6ལ་ཨ་ནི་འདི་གྱོན་དགོས་བསམ་ས། ཕྱུ་པ་འདི་གྱོན། ཨ་ནི་ང་ཚོ་དགོན་པ་ལ་འདི་འགྲོ་ག་ར། ཞལ་འདོན་འགྲོ་སྐྱོར་ག་འགྲོ་ག་ར་དགོན་པ་ལ་བསང་གསོལ་འགྲོ་བཏང་འགྲོ་བྱེད་ཀྱི་རེད་ཡ། འོ་དེ་ལ་ང་འདི་ཁོ་གྱོན་ཆོག་ཡིན་པ་འདི། ཁོ་ལ་འདི་ཆུང་དྲགས་དང་ཁོ་འདི། I don't know ཨ་ཅག་ང་chest size ཆོག་པོ་སྐད་ཆ་དྲིས་ར་འདི་བྱས། So I think like ཁོ་ལ་ཤོང་གི་ཡོད་ཀྱི་རེད། མ་ཤོང་ན་ང་གྱོན་ཡ་རེད་ལས་བྱ། དེ་བྱས་ར་ཚོན་ཁྲ་དཔེ་སྙིང་རྗེ་མོ་འདུག་ཨ་ནི་དཔེ་སིའུ་ཡོང་ས་རེད་ཅག་ཡོད་ཡག་པོ་འདུག་ར་དེ། རང་ཚོ་སི་ད་དེ་བྱས། ཨོ་ཁེ། ཨ་ནི། དེ་ཚོ་ལ་ངེད་ཀྱི་འདི་ཡོད། འདི་ངེད་ཀྱི་ང་རང་འོ་འཇོ་དེ་ང་རང་custom འདྲ་བོ་བྱེད་རྒྱུ་ཡིན། ད་ང་ཚོ་དཔེར་ན་ཆ་བཞག་ན། ཨ་ཅག་ལ་design འདི་དངོས་ནས་རང་འདུག་ར། ཡིན་ནའི་ངེད་ཀྱི་ཨ་ཅག་design དེ་ལ་ངེད་ཀྱི་ཏིས་ཅིག་modify བཟོ་བཅོས་འདྲ་བོ་ཅིག་རྒྱག་ར། ཨ་ནི་ང་རང་ལ་འདི་ཏིས་ཅིག་sleeves ཏིས་ཅིག་ང་ཚོ་formal shirt གོན་དུས་ག་ལ་དེང་སང་ཏིས་ཅིག་གསར་པ་འདྲ་བོ་ཅིག་སླེབས་ཀྱི་འདུག་ཨེ་གུ་ཅིག་ཆེན་པོ་འདྲ་བོ་palette ཨེ་གུ་ཅིག་ངས་ཆེན་པོ་བཟོས་རོགས་བྱེད་ད་ལ་ཡིན་པ། དེ་བྱས་ཨ་ནི་ཨ་ཅག་གིས་གཅིག་པུ་གཅིག་རྐྱང་བཟོས་ཡོད་ཅེས་སོ། སོ་ང་ད་ལྟ་try བྱེད་རྒྱུ་ཡིན་ར། ག་འདྲས་མཐོང་རྒྱུ་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའི་ཨ་ཅག་གིས་ཕྱུ་པ་matching ཡོད་སྙིང་རྗེ་མོ་ཞིག་བྱིན་ཅེས་བྱ། ཨེ་འདྲས་བྱིན་སྤྲད་པ་དང་ང་ཡོད་སྣང་བ་འདྲ་ངས་ཡོང་ཨ་ཅག་བྱིན་ཏེ་དེ་order སྤྲད་ཆོག་པ་ལ་ཡིན་པ། དེ་བྱས། སོ་ཕྱུ་པ་འདི་ཡ། ནམ་དབྱར་ཁ་གོན་ཡ་ཕྱུ་པ་རང་རེད་ཤག་ད། Oh my god ངས་དང་པོ་པར་ལ་ལྟ་དུས་ག་ལ་ཏིས་ཅིག་གོས་ཆེན། དེང་སང་གོས་ཆེན་ཏིས་ཅིག་གོས་ཆེན་དངོས་གནས་རང་མིན་པ་བྱས་ཏིས་ཅིག་མཐུག་པོ་འདྲ་ཅིག་འདུག་འོ་དེ་འདྲ་འདྲ་རེད་བསམ་ས་མ་རེད་ཤག་ད་ད་ཡོད་ཡང་པོ་འདུག Wow, I really liked it. See, it's red. དེ་བྱས་ར། ཕྱུ་པ་འདི་བྱས། ཕྱུ་པ་འདི་ལ་ངེད་ཀྱིས། ཕྱུ་པ་འདི་བྱས་ར། ཨ་ནི་ངེད་ཀྱི་ཕྱུ་པ་འདི་ལ་ཨ་ཅག་གི་འོ་འཇོ་matching འདི་བྱིན་སྤྲད་སོང་ཡ། དེ་ལ་ཨ་ནི་དེ་ངེད་རང་ཚོ་སྟོན་དགོས་ར། ངས་ག་འདི་ལ་ཡོད་མེད་དེ་ཨིན་འགྲོ་ཅིག་བཟོས་བཅུག་ཡིན་ངེད་ཀྱི། ང་ཚོ་ཊི་ཤར་ད་ཕོར་མལ་ཤར་གྱོན་དུས་ག་ལ་ག་འདྲ་ཡོད་མེད་འོ་དེ་འདྲ་ཅིག་བཟོས་བཅུག་ཡིན་པ། ཨ་ནི་དེ་ཞིག་དེ་བྷ་ལའུ་སི་ག་ཅིག་སའི་ཛི་འདི་འདྲ་དེ་ཌི་ཛའིན་དེ་ཨ་ཅག་ལ་སྔོན་ནས་འདུག་ར། ཡིན་ནའི་ཨ་ཅག་ག་ཅིག་སྔོན་ལ་ཡོད་རྒྱུ་ཌི་ཛའིན་དེ་འདི་འདྲ་རེད་ཤག་ཁ་ར་ང་ཚོ་ཊི་ཤར་འདི་འདྲ་དེ་ཞིག་ཁ་དམ་པོ་ཡོད་རྒྱུ་རོ་ཅིག་ཡ་འོ་དེ་འདྲ་རོ་ཅིག་རེད་ཤག་ཨ་ནི་དེ་ངེད་ཀྱིས་ང་རང་ཀ་སི་ཊམ་འདྲ་བོ་ཅིག་བྱེད་རོགས་བྱེད་ད་ལབ་ཡིན་པ། ཨ་ནི་ཨ་ཅག་གིས་བྱས་སྤྲད་སོང་། དེ་བྱས་ཨ་ནི་དེ་གཅིག་པ་གཅིག་རྐྱང་རེད་ཡ། ཕྱུ་པ་འདི་བྱས། ཕྱུ་པ་འདི། ཨ་མ་ཕྱུ་པ་ཡོད་ཡག་པོ་འདུག Oh my god། འདི་བྱས་ར། ཨ་ནི་དེ་ལ་ངེད་ཀྱིས་འོག་འཇུག་འདི། ཨ་ཅག་འདི་མེ་ཆིང་བྱས་སྤྲད་སོང་ཡ། ད་ང་ལེན་པོ་ཡོད་ན་ལས་བྱ། དེ་བྱས་ཨ་ནི་འོག་འཇུག་དེ་ཨེ་འདྲ་ཅིག་ཨེ་འདྲ་ཅིག་ཨོ་ཌར་བྱས་ཡིན། དེ་ཚོ་བྱས་ཨ་ནི་དེ་ལ་ཌོ་ལར་ཨོ་འདྲ་ཅིག་འགྲོ་སོང་བསམ་ལས་བྱ། ཨ་ནི་དེ་ཊེ་རེ་ཝལ་ཧེཊ་ག་ཅིག་རེད་ཡ། ཊེ་རེ་ཝལ་ཧེཊ་ག་ཅིག་རེད་དེ། ཅར་ཇར་དང་དེ་ཚོ་བླུགས་ས་ཡོད་ཨ་ལ་མེད་ཨ་ཡ། དེ་བྱས་ར་དེ་དེ་རི་བིའུ་ཡག་པོ་འདུག་མཐོང་སོང་ཡ། སོ་ཅར་ཇར་ག་པར་དགོས་ས་བླུགས་མི་དགོས་བྱས། ཨ་ནི་དེ་འདི་ཅིག་བླུགས་ས་ཡག་པོ་འདྲ་ཅིག་འདུག་ཚང་མ་སོ་སོ་སོ་ག་ཅིག་ཀམ་པར་མེན་ཊི་ཚང་མ་ཁ་ཁ་ཁ་འདྲ་ཅིག་འདུག་བླུགས་ས་ཡ། པ་ཝར་བེང་བླུགས་ས་དེ་ལ་འདུག་ར། གལ་སྲིད་རང་ཚོ་པ་ཝར་བེང་འཁྱེར་གྱི་ཡོད་ན་དེ་ལ་སོང་སྟེ་འདུག་སོ་སོ་ཁ་ཁ་ཁ་བླུགས་ཡ་ཡོད་རྒྱུ། འདི་ཆ་ཡག་པོ་འདུག་དེ་བྱས་ར། བེག་ལ་གཅིག་འདུག་བེག་པོ་ཀེ་ཊི་བྱས། དེ་གཅིག་བྱས་ར། ཨོ་ཁེ། ཨ་ལེ་ལག་ཤུབས་ཚང་མ་ཡིན་པ། ལག་ཤུབས་འདི་ཧོལ་ཌི་ཨོན། ལག་ཤུབས་འདི་དངོས་གནས་ཡིན་ན་མིན་ན། ཡིན་ན་ཕྱི་ཟླ་ང་ད་ཡོད་སེམས་པ་སྐྱོ་ས། ཨོ་ཁེ་རེད། I like it. བྱས་ར། ཨོ་ཁེ། ཨ་ནི་འདི་རང་ཚོ་མཁྱེན་གྱི་ཡོད་ད་ངའི་ལས་ཀ་གཉིས་པ་འདི་ང་སེན་མོ་བཟོ་ཡ་ལས་ཀ་ར། ནེལ་ཝའིཔ་སི། ནེལ་ཝའིཔ་སི་གཅིག་ང་ཡིན་པ་འདི་བྱས་ར། ཨ་ནི་གཞན་པ་ག་རེ་ང་ཡིན་ན་ད་འདི་ག་རེ་ལྟ་ལ་ད་ང་རང་དྲན་པ་བྱེད་ཤིག་ག་རེ་ཡིན་ན། ཨོ་ཁེ། སོ་འདི་འདིར་ག་རེ་བྷ་ར་ཤི། ང་ཚོ་ད་ཌིབ་འདྲ་བོ་བྱེད་དུས་ག་ལ་ད་ང་ཚོ་ཨེ་འདྲ་རེད། བྷ་ར་ཤི་ཁོ་ར་བྷ་ར་ཤི་རེད། ཨ་མ་གི་ཡོད་ཕེན་སི་ཚོ་ད། དེ་གཅིག་ང་ཡིན་ར། བྷ་ར་ཤི་དེ་གཅིག་ང་ཡིན་པ། དེ་བྱས་དེ་ཚང་མ་སང་ཉིན་ཕར་ལས་ཀ་འཁྱེར་འགྲོ་དགོས་རེད། གཅིག་གཉིས། དེ་ཚོ་ནི་གསུམ། བཞི་པ་ག་རེ་ང། ཨོ་ཁེ། དེ་ང་ཡིན་པ་ངེད་ཀྱི་དེང་སང་འདི་ཡོད་དར་དེ་ད། དེ་ག་རེ་རེད་ལབ་ན་རང་ཚོ་མཁྱེན་གྱི་རེད། ཕོན་རྒྱབ་ལོགས་ལ་བཞག་ར་ག་བ་ལ་སྦྱར་ནས་སྦྱར་ཆོག་ཆོག་འདྲ་ཅིག་ད། འོ་དེ། འོ་དེ་ང་ཡིན་པ། ཨེ་འདྲེ། Hold on. ཨ་ལེ་སྦྱར་གྱི་འདུག་ཊེ་བལ་འདྲ་བོ་ལ་སྦྱར་གྱི་འདུག So, okay. དེ་གཅིག་ང་ཡིན། So, ཨེ་མ་ཛོན་ནས་ཅ་ལག་ད་ག་རང་ཡིན་ར། ནང་ཆ་ང་རང་ལས་ཀ་ཅ་ལག་གསུམ་ཅ་ལག་བཞི་ལྔ་དང་ཅ་ལག་ལྔ་ལྔ་བཞི་ཡ། གཅིག་གཉིས། གསུམ་བཞི་ལྔ། ཅ་ལག་ལྔ་ནང་ནས་ཡ། ཅ་ལག་གཉིས་ང་རང་པར་སོ་ནལ་བྱས། ཅ་ལག་གཞན་པ་གང་ཚ་ལས་ཀ་ག་ཅི་རེད། So, དེ་བྱས། ཨ་ནི་རང་ཚོ་ལ་ཕྱུ་པ་གོན་ནས་སྟོན་དགོས་ག་འདི་ད། སོ་ངས་ལབ་ན་ཨེ་འདྲ་ལས་ཨེ་འདྲ་ཞིག་གྱོན་ར། དེའི་སྒང་ལ་ཨ་ནི་དེ་ཚོ་ཊ་རའི་བྱེད་ན་བསམ་ས། ནི་བརྙན་ཐུང་ད་ག་རང་ཡིན། ཨ་ནི་ཚང་མ་ལོ་ངའི་ཕྱུ་པ་ཌི་ཛའིན་དེ་ཚོ་སྣང་བ་འགྲོ་བའི་རེ་བ་ཡོད། ཚང་མ་ལོ་བརྙན་ཐུང་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ད་རིང་གི་བརྙན་ཐུང་དེ་ད་ག་རང་ཡིན། རྗེས་སུ་མཇལ་ཡོང་། Bye.